སྤྱིར་བཏང་རི་བོ་དགེ་ལྡན་པ་འདི་ད་གིན་ག་རེ་མདོ་སྨད་ཀྱི་ཕྱོགས་སུ་བསྟན་པ་དར་ཡ་འདི། ཨ་ནི་རྒྱབ་ལྗོངས་ཀྱི་གནས་ཚུལ་8ཐམ་པ་དེའི་ནང་ལོགས་ལས་དང་ཤོས་དེ་ད་ཕྱིའི་འདུལ་ཁྲིམས་གཙང་བ་ཟེར་དེ་རེད་བ་ལ། ད་ཕྱིའི་འདུལ་ཁྲིམས་གཙང་བ་དེ་ཕྱིའི་འགྲེལ་བཤད་བརྒྱབ་དེ་ད་ཕྱིའི་ཀུན་སྤྱོད། ན་བཟའ་བཞེས་སྟངས་རེད། དེ་ཚོ་ཚང་མ་དཔེ་གཙང་མ་ཡོད་དགོས་ཀྱི་སྐོར་ཅིག་གསུངས་གནང་སོང་། ད་ང་ཚོ་འདུལ་ཁྲིམས་གཞི་བཞག་བྱེད་དུས་དང་ཤོས་ཁོ་རང་སྐྲ་དང་ཁ་སྤུ་བྲེགས་པ་ཟེར་དེ་དང་ཤོས་རེད་ཟེར་བྲེགས་མི་འདུག་ཨ། རྗེ་རིན་པོ་ཆེ་གིས་རྗེས་འཇུག་མ་རེད་པས་ཟེར་ནས། ཨ་ནི་ཡང་སྐྱབས་མཆོག་རོལ་པའི་རྡོ་རྗེ་སྐུ་པར་འདི་ལ་ཞེ་པོ་ཅིག་བྲིས་འདུག་ཨ། ཕལ་ཆེར་སྐྱབས་མཆོག་རོལ་པའི་རྡོ་རྗེ་གི་རྗེས་འཇུག་ཡིན་ན་ཟེར་ཞུས་ཡོད། ཨོ། འདི་རྒན་ལགས་ཀྱིས་དངོས་གནས་དྲི་བ་ནག་པོ་བཏང་སོང་ད། ཡིན་པ་ཡིན་ན་ཨེ་ར་བཞག་གསུང་མཁན་རྒན་ལགས་རེད་ད་ཡང་། འདི་ཁ་སྤུ་བཞག་ན་རྫིག་པོ་འདུག་གསུང་མཁན་རྒན་ལགས་རེད་ད། ཨ་ཙི་སྐུ་ཚེ་ཞུ་ཡིན་རོ། འདི་སྤྱིར་བཏང་གི་ད་དེ་ལན་ག་འདྲ་ཞིག་རྒྱག་དགོས་ངས་རྒྱག་སྟངས་ཟེར་ཤེས་མ་སོང་རོ། སྤྱིར་བཏང་གི་རྗེ་རིན་པོ་ཆེའི་གནས་སྐབས་ལ་འདུལ་ཁྲིམས་གཙང་མ་ཞུ་གི་མ་གཏོགས་ཅིག་ད་རྗེས་འཇུག་པ་ང་འདྲ་བོ་འདི་ཚོ་རྐང་པ་འཐེན་གྱི་ཡོད་རེད། དངོས་གནས་ལ་ཡིན་འཐེན་གྱི་ཡོད་རེད། ཡིན་ན་ཡང་འདི་སྤྱིར་བཏང་གི་ག་རེ་ཟེར་དགོས་རེད། དུས་སྐབས་འདི་ལ་ཡ་རྗེ་འདྲ་བོ་ཅིག་ཆ་བཞག་པ་ན་ངས་འདི་ནང་ལོགས་ལ་བྲིས་པ་ནང་བཞིན་གྱི་ད་འདུལ་བའི་གི་ད་ཆ་ཤས་ཕྲ་མོ་ཕྲ་མོ་ཡན་ཆད་ནས་ཡང་ག་རེ་ཟེར་དགོས་རེད། འདི་ཅིག་བྱས་ཆོག་རེད། ད་དེ་འདི་གནས་སྐབས་འདི་ལ་ཡིན་པ་ཡིན་ན་ད་སྤྱིར་བཏང་གི་རྒན་ལགས་ལ་གསུངས་པ་ནང་བཞིན་ངའི་པ་ཕའི་ཕྱོགས་དེ་རྙིང་མ་རེད་རྒན་ལགས། བྱས་ཙང་ཡང་འདི་ཞིག་ལ། ཐུགས་རྗེ་ཆེ། ད་བྱེད་རོགས་ལ། པ་ཕའི་ཕྱོགས་དེ་རྙིང་མ་ཡིན་པ་ཡིན་ན། ད་གིན་མདོ་སྨད་ཕྱོགས་སུ་ཨ་ནི་ས་ཁྲ་ཅིག་བཏོན་གནང་སོང་ཨ། དེའི་ནང་ལོགས་ལ་ད་གསེར་རྟ་རྒྱབ་རྒྱུ་ཚང་མ་དགེ་ལུགས་ཡིན། དམར་རྟ་རྒྱབ་རྒྱུ་ཚང་མ་བཀའ་བརྒྱུད་ཡིན་ཟེར་ནས་དེ་ས་ཆ་དང་རྙིང་མ་གཉིས་རྩ་རྟགས་ཁོ་རང་བརྒྱབ་མི་འདུག་ཨ། མཁན་པོ་བདུད་འཇོམས་ལགས། སྤྱིར་བཏང་གི། མཁན་པོ་བདུད་འཇོམས་ལགས་དེ་ཁོང་ཁ་སྤུ་བཞག་ནས་དེ་པ་ཕའི་ཕྱོགས་ནས་ཨ་ནི་བཞག་ཡིན་གསུངས། དེ་རེད་རེད། དེ་འདྲ་འདི་དུས་སྐབས་འདི་ལ་ཡག་གི་འདི་རྙིང་མའི་གི་བསྟན་པ་འདི་ཞེ་དྲག་ཅིག་ད་སྨད་ཕྱོགས་ལ་ཡ་ཞེ་དྲག་ཅིག་དར་ཁྱབ་མེད་པ་འདྲ་བོ་ཅིག་རེད་ཤག་ལྷག་པར་དུ་ཐུའུ་བཀྭན་གྲུབ་མཐའ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་རོ། ཐུའུ་བཀྭན་གྲུབ་མཐའ་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན་རོ། ས་སྐྱ་དང་བཀའ་བརྒྱུད་པ་རེ་གཉིས་མ་གཏོགས་ད་ལྟའི་དུས་འདི་ལ་ཡ་དགེ་ལྡན་པའི་བསྟན་པ་དཀར་འཇམ་ཡུག་གཅིག་ཏུ་ཁྱབ་པ་ཡིན་ཟེར་བྱས་དེ་འདྲ་བཤད་བྱས། ད་ས་སྐྱ་དང་བཀའ་བརྒྱུད་རེ་གཉིས་མ་གཏོགས་ཟེར་བྱས་དེ་འདྲ་ཞིག་གསུངས་བཞག་རོ། ད་མང་པོ་ཞིག་མདོར་བསྡུ་ན་དེང་སང་གི་རྩོམ་ཡང་དཔྱད་རྩོམ་ཉམས་ཞིབ་བྱས་པ་ཅིག་ག་ལ་ག་ཚོད་དུས་སྐབས་འདི་ལ་ཡང་དགེ་ལུགས་པའི་དགོན་སྡེ་ག་ཚོད་ཅིག་བསྒྱུར་ཡོད་པ་འདི་ས་ཆོས་ལུགས་གཞན་པ་ནས་ཚུར་བསྒྱུར་ཡོད་པ་གི་གྲངས་ཐོ་འདུག་ཡིན་ན་དེ་ངས་ཁྱི་མེད། གྲངས་ཐོ་དཔེ་བྱས་ན་དགོན་པ་40 ཞེ་གྲངས་ཅིག་ཚུར་དགེ་ལུགས་པའི་ཕྱོགས་སུ་བསྒྱུར་བཞག་རེད་བ། ད་བསྒྱུར་བ་འདི་ལ་ཡང་འདི་ཁ་ཤས་རྒན་གྲྭ་པ་གསུང་མཁན་ག་ད་རང་འདི་དྲི་བ་ཞིག་སླེབས་སོང་བ། ག་རེ་བྱས་ནས་བསྒྱུར་བ་དེ་དབང་དེ་དང་བསྒྱུར་ཡས་དེ་དགེ་ལུགས་གཅིག་པོ་གི་འགོ་བཙུགས་རྒྱུ་འགྲོ་ཅེས་རེད་མི་འདུག་སྤྱིར་བཏང་གི་སྔོན་མ་ནས་འདི་འདུག་བ་ལོ་བསྒྱུར་སྟངས་ཅིག་ཡོད་རེད་བ། དཔེ་ཆ་བཞག་ན་རིན་སྤུངས་པའི་དུས་སྐབས་ལ་ཡ་ག་རེ་ཞྭ་ལྟག་བསྒྱུར་བ་བྱས་བྱས་དགེ་ལུགས་པའི་གྲྭ་པ་དེ་ཚོ་ཞྭ་མོ་གཉིས་འཁྱེར་བྱས་འགྲོ་དགོས་འཁེལ་གྱི་འདུག་བ། པ་གུ་ནང་ལོགས་ལ། རོ། ཞྭ་མོ་སེར་པོ་གཅིག་དང་ཞྭ་མོ་གཞན་པ་ཞིག་འཁྱེར་དགོས་འདུག་ད་གཞན་པ་ཚོ་མཐོང་དུས་ལམ་སང་ཞྭ་མོ་སེར་པོ་དེ་སྦས་བྱས་ཞྭ་མོ་དེ་གོན་ན་མ་གཏོགས་ད་འདི་རག་དགོས་ཟེར་རོ། བྱས་ཙང་འདི་སོང་ཙང་ཁོ་འདི་བསྒྱུར་ཡས་འགྲོ་དེ་དགེ་ལུགས་གཅིག་པོ་ནས་འདི་འགོ་བཙུགས་པ་ཞིག་རེད་མི་འདུག་རོ། ཁོ་དང་པོ་རང་ནས་ཅིག་མིག་ལྟོས་བྱེད་ས་ཅིག་ཡོད་རོ། འོ་དེ་འདྲ་འགྲོ་ཅིག་རེད་ཤག་ད་གཉིས་ནི་འདི་ཅིག་རེད་ཤག་རོ། བསྒྱུར་ཟེར་དེ་ག་ཟེར་ན་དུས་སྐབས་འདི་ལ་ཡ་ཁ་ཤས་ཅིག་ད་རང་རྒན་འདི་གི་བི་རི་གིས་གསུངས་པ་ནང་བཞིན་གྱི། དགེ་ལུགས་པའི་བསྟན་པ་དེ་ཞེ་པོ་ཅིག་ཕྱོགས་དུས་གནས་སྐབས་ཀུན་ཏུ་དར་སྟོབས་ཆེན་པོ་ཞེ་པོ་ཅིག་ཆགས་ཡོང་དུས་ཆོས་ལུགས་གཞན་པ་མང་པོ་ཅིག་ད་མ་བསྒྱུར་བ་ཡིན་པ་ཡིན་ན་རང་བཞིན་གྱིས་འགྱུར་འགྲོ་ཡ་ཅིག་ཡོད་རེད་བ། དཔེ་ཆ་བཞག་ན་ང་ཚོ་གི་མི་གཅིག་སྟོབས་ཆེན་པོ་ཆགས་ན་དེ་ལ་ཡང་དཔེ་ལས་བཞག་འགྲོ་གི་རེད་བ། འགྲམ་དེ་ལ། ཅིག་ཁོ་ག་ལེ་ག་ལེ་ཁོ་ག་བ་སྟོབས་ཆེན་པོ་ཡོད་པ་ཡིན་ན་འདིའི་ཕྱོགས་ནས་ཁེ་ཕན་ཅིག་རག་གི་ཡོད་ན་འདི་ཆགས་འགྲོ་ཡ། འགྱུར་སྟངས་དེ་ལ་གསུམ་ཆགས་ཀྱི་འདུག་གཅིག་དེ་འདྲ་བྱས་ནས་མང་པོ་མང་པོ་ཅིག་དེ་འདྲ་འགྱུར་བཞག་འགྱུར་མཁན་ཁོ་རང་ཡོད་མ་རེད་དེ། རང་བཞིན་གྱིས་ག་རེ་ཟེར་ན་དགེ་ལུགས་པའི་དགོན་པ་ཆགས་འགྲོ་ཡ་ཅིག་དགེ་ལུགས་པའི་བསྟན་པ་ཉམས་ལེན་ཅིག་གཅིག་ག་རེ་ཟེར་དུས་ཙམ་པ་ད། འདི་རེད་ཤག་བསྟན་པ་འདི་མ་བསྒྱུར་བ་ཡིན་པ་ཡིན་ན་འདི་བསྟན་པ་འདི་ཞིག་རལ་དུ་གྱུར་བྱས། གྲྭ་པ་བསྡད་ཀྱི་ཡོད། མི་སྐྱ་བསྡད་ཀྱི་ཡོད། དེ་འདྲས་ཀྱི་ཧ་མ་གོ་བ་བྱས་བྱས་དགོན་པ་དཔེ་དེ་གནས་སྟངས་སྐྱོ་བོ་དེ་འདྲས་ཆགས་པ་ཡིན་པ་ལ་སོང་ཙང་བསྟན་པ་འདི་དཔེ་ཆ་བཞག་ན་འདི་དགེ་ལུགས་པའི་བསྟན་པ་ལ་བསྒྱུར་བཞག་རྒྱུ་ཅིག་གསུམ་ད་བ་ར་གི་ད་དབང་བསྒྱུར་གྱི་ཐོག་ནས་བསྒྱུར་བ་དེ་འདྲས་ཡང་འདུག་བྱས་ནས་ཞུ་ཡ་ཡིན་བྱས་དེ་ཅིག་བྱས། འོ་དེ་འདྲས་ཡིན། དགེ་ལུགས་པའི་བསྟན་པ་དེ་འདུལ་ཁྲིམས་གཙང་བ། དེ་ནས་དགོན་སྡེ་བཅའ་ཁྲིམས་དམ་པ། བསླབ་པ་སློབ་གཉེར་གྱི་རིམ་པ་གསར་བ། རྗེའི་བསྟན་པ་དེ་ཉིད་བཀའ་གདམས་པའི་རྒྱུན་དུ་ཞལ་བཞེས་པ། དབུས་གཙང་གི་གདན་ས་ནས་སྐྱེས་ཆེན་དུ་མ་སྐྱེད་སྲིང་བ། དབུས་གཙང་ཁུལ་དུ་བསྟན་པར་ཉམས་ཉེན་འཕྲད་པ། སྤྲུལ་སྐུའི་ལམ་ལུགས་ཀྱི་བསྟན་པ་འཛིན་སྤེལ་གྱི་ནུས་པ་ཐོན་པ། བོད་སོག་མཆོད་ཡོན་གྱི་འབྲེལ་བའི་གཏིང་ཚུགས་པ་བྱས་བྱས་རྒྱུ་མཚན་བརྒྱད་ཀྱི་སྒོ་ནས་ཡ་མདོ་སྨད་ལ། ཏན་ཏན་ཅིག་དར་ཡོད་ཀྱི་རེད་དྲན་གྱི་འདུག་འདི་རྒྱུ་མཚན་བརྒྱད་འདིའི་སྒོ་ནས་བཤད་པ་ཡིན་ན་མདོ་སྨད་ལ་བསྟན་པ་དར་བའི་གི་ག་རེ་ཟེར་བ་རེད། མདོ་སྨད་ལ་བསྟན་པ་དར་བ་གི་ད་རྒྱབ་ལྗོངས་ཟེར་ན་མི་འདུག་ལོ་རྒྱུས་ཀྱི་དེ་འདྲ་ཅིག་རེད་དྲན་འདུག་འོ་ན་ལོ་རྒྱུས་རྒྱབ་ལྗོངས་དེ་ནི་འདུལ་ཁྲིམས་གཙང་བ་དེ་ག་འདྲ་ཅིག་རེད་ཞུས་པ་ཡིན་པ་ཡིན་ན། ད་ངས་མང་པོ་ཞིག་ཞུ་དགོས་ཡ་ཡོད་མ་རེད། ཁ་སང་རྗེ་རིན་པོ་ཆེ་ཕེབས་བྱས་ག་རེ་ཟེར་དགོས་རེད། ཕེབས་པའི་གནས་སྐབས་ལ་ཡ་དབུས་གཙང་གི་ས་ཁུལ་ལ་ཡ་དབུས་གཙང་འཛིན་མའི་ཁྱོན་ལ་ཡ་འདུལ་བའི་གནས་སྟངས་དེ་ག་འདྲ་ཅིག་ཆགས་ཡོད་པ་དེ་རབ་དང་རིམ་པ་མང་པོ་ཞིག་གོང་དུ་གསུངས་སོང་ང་། གསུངས་པ་ནང་བཞིན་གྱི་ད་དབུས་གཙང་ཁུལ་ལ་ཡ་འདུལ་བའི་བསྟན་པ་དེ་དེ་འདྲ་ཅིག་ཆགས་ཡོད་པ་ཡིན་ན་མདོ་སྨད་མཐའ་ལ་ཡ་ག་འདྲ་ཅིག་ཆགས་ཡོད་རེད། འདི་ང་ཚོ་གི་རྗེས་སུ་དཔག་ནུས་ཡ་ཅིག་རེད་བ། དབུས་གཙང་དམ་པ་ཆོས་ཀྱི་ཞིང་ཁམས་ལ་ཡ་ད་འདུལ་བའི་བསྟན་པ་རེད། བསྟན་པ་དེ་ཉམས་ཆག་དེ་འདྲ་ཆགས་ཡོད་ན་འདི་གི་ག་རེ་ཟེར་དགོས་རེད། འདི་མཐའ་ལ་ཡ་འདི་གི་ཤུགས་རྐྱེན་བྱས་བྱས། མདོར་ན་ངས་འདི་ཟེར་གྱི་ཡོད། ག་རེ་ཟེར་ན་རྗེའི་བསྟན་པ་མདོ་ཆུ་ག་རེ་ཟེར་ན་མདོ་ཁམས་སྟོད་མངའ་རིས་སྐོར་གསུམ། བར་དབུས་གཙང་རུ་བཞི། སྨད་མདོ་ཁམས་སྒང་དྲུག་ཡོངས་རྫོགས་པ་ལ་དར་ཡས་ཀྱི་རྐྱེན་རྩ་གཙོ་བོ་དེ་རྗེ་གི་ལྟ་བ་དེ་ཞེ་པོ་ཅིག་གི་ག་རེ་ཟེར་དགོས་རེད། འདི་གཞན་དང་གཞན་ལས་ཁྱད་དུ་འཕགས་པ་འདི་གཅིག་པུ་གི་ཡིན་གྱི་མ་རེད་དྲན་གྱི་འདུག་ངའི་རྐྱེན་རྩ་གཙོ་བོ་དེ་འདུལ་བའི་གི་རྒྱབ་ལྗོངས་གཙོ་བོ་དེ་འདུལ་བ་ལ་ཡ་དག་ཐེར་ཞེ་པོ་ཅིག་གནང་བྱས། འདུལ་བ་དེ་གཙོ་དོན་ཞེ་པོ་ཅིག་གནང་པ་སོང་ཙང་དེ་རེད་དྲན་གྱི། རྒྱུ་མཚན་ག་རེ་ཟེར་ན། སྤྱི་ཚོགས་ཀྱི་མིག་ལྟོས་དང་ཡ་མི་མང་གི་དང་བ་འདྲེན་ཡ་ལ་ཕྱིའི་སྤྱོད་པ་དེ་ལས། ད་ང་ཚོ་གི་ལྟ་བ་ཟེར་དེ་ཤེས་ཡོན་པའི་སྡེ་ཚན་ཁག་ལ་ཡ་དེ་བགྲོ་གླེང་བཏང་བྱས་ཕར་ཚུར་དེ་བྱེད་ཡ་རེད་མ་གཏོགས་ཅིག་གི་མི་མང་དང་མི་མང་གི་རྒྱབ་སྐྱོར་ཐོབ་ཡས་དང་མི་མང་གི་ངོས་ནས་དགའ་མོས་བྱེད་ཡས་དང་མི་དེའི་དུས་སྐབས་འདི་ལ་ཡ། དཔེ་ཆ་བཞག་ན། འདི་བྱེད་ཡ་ལ་ཡ་འདུལ་བ་དེ་དངོས་གནས་གལ་ཆེན་པོ་ཞེ་དྲག་རེད་དྲན་གྱི་འདུག་ར། བྱས་ཙང་འདི་ངས་དེ་འདྲ་འདི། 310་ནས་11་བར་དུ་ཡ་འདི་ཅིག་བཤད་ཡོད། འདུལ་བ་འདི་ལ་ཡ་དག་ཐེར་ཞེ་པོ་ཅིག་གནང་ཡོད་པ་དང་། ལྷག་པར་དུ་དུས་སྐབས་འདི་གི་ག་རེ་ཟེར་དགོས་རེད། མཁས་པ་སྐྱེས་ཆེན་མང་པོ་ཅིག་གིས་རྗེ་ག་རེ་ཟེར་ན་རྗེ་གི་བསྟན་པ་འདི་གི་འདུལ་བ་ལ་ཡ་འདུལ་བ་དང་ལྷག་པར་དུ་དགོན་པའི་བཅའ་ཁྲིམས། དགོན་སྡེའི་བཅའ་ཁྲིམས་དེ་ཚོ་དམ་པོ་ག་འདྲ་བྱེད་ཀྱི་ཡོད་པ་ཅིག་ལ་ཡ། ལོ་རྒྱུས་ནང་ལོགས་མང་པོ་གསལ་བཞག་ད་དགེ་ལུགས་འདི་ནང་ལོགས་ལ་དཔེ་ཆ་བཞག་ན་ངས། རྗེ་ཕྱག་མཁར་དགེ་བཤེས་བློ་བཟང་ཚུལ་ཁྲིམས་ཀྱིས་མཛད་ཕྱོགས་ཀྱི་རྗེ་ཐམས་ཅད་མཁྱེན་པ་ཙོང་ཁ་པའི་རྣམ་ཐར་བདེ་ལེགས་ཀུན་འབྱུང་ཞེས་པ་དེའི་ནང་ལོགས་ནས་ཅིག་ལུང་ཅིག་དྲངས་ཡོད། དེ་ནི་མཁས་གྲུབ་དགེ་ལེགས་དཔལ་བཟང་གིས་རྗེ་བླ་མ་ཙོང་ཁ་པའི་རྣམ་ཐར་དད་པའི་འཇུག་ངོགས་ནང་ལོགས་གསུང་རྒྱུ་ཅིག་འདུག་ལམ་ཅིག་དྲངས་ཡོད། ད་ཡིན་ན་འདི་ཆ་ཚང་དགེ་ལུགས་པ་ཡིན་པ་རེད་གསུང་གི་རེད་བ། ཡིན་ན་འདི་སྟག་ཚང་ལོ་ཙཱ་བ་གིས་མཛད་བཞག་རྒྱུ་གི་བསྟོད་པ་ཅིག་རེད། དེ་ནི་འགོས་ལོ་གཞོན་ནུ་དཔལ་གྱིས་འདི་འདྲ་ཅིག་གསུངས་འདུག་བ། འགོས་ལོ་གཞོན་ནུ་དཔལ་གྱིས་འདི་འདྲ་ཞིག་གསུངས་ཤག་ངས་ད་གིན་ནས་མཐོང་སོང་། མདོར་བསྡུས་ན་འདི་ཅིག་རེད་ཤག་ཇོ་བོ་ཆེན་པོ་ལྷན་ཅིག་མན་ངག་ལ་བརྟེན་ནས་སྐྱེས་བུ་གསུམ་གྱི་བློ་སྦྱངས་ནས་འཁོར་བ་མཐའ་དག་ལ་ཡིད་འབྱུང་བའི་བློ་སྡོང་པོ་ཐམས་ཅད་སོ་སོར་མཚན་ཉིད་བཀོད་ལ། དེ་དག་གི་སྤྱན་ལྟོས་ཀྱིས་བོད་ཀྱི་ཁམས་འདིར་འདུལ་བའི་བསྟན་པ་ཉི་མ་ཤར་བ་ལྟར་གྱུར་ཟེར་ཅིག་ཡོད་རེད་བ། རྗེ་འགོས་ལོ་དཔལ་གྱིས་གསུངས་ཤག་ད་རྗེ་རིན་པོ་ཆེ་ཕེབས་བྱས་ག་རེ་ཟེར་ན་འདུལ་བའི་བསྟན་པ་དེ་ཉི་མ་ཤར་བ་ལྟར་གྱུར་བ་རེད། འོ་འདི་གི་བསྟན་བྱས་མདོ་སྨད་ལ་ཡ་ཅིག་ད་འདི་ག་རེ་ཟེར་ན་རྗེ་གི་བསྟན་པ་ཁོ་རང་གི་ངོ་བོ་དེ་གསེར་སྦྱངས་བཙོ་མ་ལྟ་བུ་ཞིག་ཡིན་པ་སོང་ཙང་འདི་གི་བསྟན་པ་དེ་དར་ཡས་ལ་ཤུགས་ཆེན་པོ་དར་ཡས་ལ་ད། འོ་འདི་གི་རྐྱེན་ཅིག་བྱས་ཤག་གཉིས་ནི་ད་བསླབ་པ་སློབ་གཉེར་གྱི་རིམ་པ་གསར་བ་ཟེར་དེ་རེད། ད་ཆོས་ལུགས། ད་དུས་སྐབས་འདི་ལ་ཡ་དགེ་ལུགས་པའི་གི་དེ་འདྲ་འདི་ཕེབས་པ་ནས་བཟུང་ཅིག་བསླབ་པ་སློབ་གཉེར་བྱེད་ཡས་ཀྱི་དགོན་སྡེ་ཁག་ལ་ཡ་དཔེ་བྱས་ན་གཞུང་ཆེན་པོད་ལྔ་ཟེར་སོགས་པ་བསླབ་པ་རིམ་པ་རིམ་གཉེར་བསླབ་པ་སློབ་གཉེར་བྱེད་ཡས་ཀྱི་རིམ་པ་དེ་མང་པོ་ཞིག་བསགས་ཡོང་དུས་དགེ་འདུན་གྱི་སྡེ་མང་པོ་འཕེལ་ཐུབ་ཡས་དང་དགེ་འདུན་པའི་གཞི་རྟེན་མང་པོ་འཕེལ་ཐུབ་ཡས་དེ་བྱས་བྱས་མདོ་སྨད་ཀུན་ལ་དར་ཡས་ཀྱི་འདི་ཅིག་བྱས་ཤག་གཉིས་པ་དེ་རྗེའི་བསྟན་པ་ཉིད་བཀའ་གདམས། གསུམ་པ་བཞི་པ་དེ་རྗེའི་བསྟན་པ་དེ་ཉིད་བཀའ་གདམས་པའི་རྒྱུན་དུ་བཞག་ཞེས་པ། རྗེ་གི་བསྟན་པ་འདི་བཀའ་གདམས་པ་ཡིན་ཟེར་བྱས། བཀའ་གདམས་གསར་མ་ཡིན་ཟེར་གསུངས་རེད་བ། བཀའ་གདམས་གསར་མ་ཡིན་གསུངས་དུས་ཙམ་པ་གཅིག་བྱས་ན་འདི་དེང་སང་སྐད་ཆ་བཤད་ན་པྲོ་པ་གན་ཌ་འདྲ་བོ་ཟིག་རེད། ག་ལེ་བར་ད། དེ་འདྲ་ཞིག་ཆགས་མ་སྲིད་པ་མི་འདུག་བཀའ་གདམས་པ་ཡིན་ཟེར་བྱས་གསུངས་ཚར་བ་འདི་གིས་ག་རེ་མཚོན་གྱི་འདུག་ཟེར་ཙམ་པ་དེ་སྔ་ཡོད་བཞག་རྒྱུ་གི་བཀའ་གདམས་པའི་དགོན་པ་ཆ་ཚང་ངམ་ངམ་ཤུགས་ཤུགས་ཀྱིས་དགེ་ལུགས་པ་ཆགས་འགྲོ་ཡ་ཆེ། ད་འདི་ཡིན་པ་སོང་ཙང་མདོ་སྨད་ཁུལ་ལ་སྔ་མ་དགོན་སྡེ་པ་མང་དགེ་ལུགས་བཀའ་གདམས་པའི་དགོན་པ་མང་པོ་རེད། དཔེ་བྱས་ན་མདོ་སྨད་བྱ་ཁྱུང་དགོན་པ་ལ་སོགས་པ་དེ་ཚོ་རང་བཞིན་གྱིས་ག་རེ་ཟེར་དགོས་རེད། ད་འདི་དགེ་ལུགས་པའི་བསྟན་པ་ལ་ཅིག་ད་ང་ཚོ་ཆ་ཚང་ད་རིགས་གཅིག་ཡིན་དྲན་གྱི་འདུ་ཤེས་དེ་སླེབས་ཡོང་དུས་ཙམ་པ་རང་བཞིན་གྱིས་དགེ་ལུགས་བསྟན་པ་ལ་གྱུར་འགྲོ་ཡ། བྱས་ཙང་ལོ་ཐུང་ཐུང་དེ་འདྲ་ཅིག་ནང་ལོགས་ལ་ཡ་ག་རེ་ཟེར་དགོས་རེད། དགེ་ལུགས་ཀྱི་བསྟན་པ་དེ་ཞེ་པོ་ཅིག་དར་རྒྱས་ཆེན་པོ་འགྲོ་ཡ། དཔེ་ཆ་བཞག་ན་དེའི་ནང་ལོགས་ལ་ཀརྨ་མི་བསྐྱོད་རྡོ་རྗེ་གིས་དེ་འདྲ་གསུངས་འདུག་ཨ། ཁྱོད་ཀྱིས་ལོ་ཤས་ཅུང་ཟད་ཙམ་ཞིག་ལ་རྒྱ་ནག་བཟུང་། རྒྱ་ནག་ནས་བཟུང་རྒྱ་གར་ཁ་ཆེ་བར། ངུར་སྨྲིག་འཆང་བའི་ཁྱབ་ཚད་ཙོང་ཁ་པ། རི་བོ་དགའ་ལྡན་པ་ལ་བསྟོད་པར་གྱིས། བྱང་ནས་བྱང་ཕྱོགས་ཧོར་སོག་མདོ་ཁམས་ཡུལ། མི་དང་མི་མིན་ཆོས་འདུལ་རིན་ཆེན་གྱི། འདུ་ཁ་འདུ་བའི་སྟོབས་ལྡན་ཙོང་ཁ་པ། རི་བོ་དགེ་ལྡན་པ་ལ་བསྟོད་པར་གྱིས་ཟེར་ན། ཁྱོད་ཀྱིས་ལོ་ཤས་ཅུང་ཟད་ཙམ་ཞིག་ལ་ཟེར་གྱི་ཡོད་རེད། ད་ལོ་ཉུང་ཉུང་དེ་འདྲ་ཅིག་གི་ནང་ལོགས་ལ་ཡ་དགེ་ལུགས་པའི་བསྟན་པ་དེ་ད་ནགས་ལ་མེ་མཆེད་པ་ནང་བཞིན་གྱི་ཁྱབ་འགྲོ་ཡ་དེ་གཅིག་བཀའ་གདམས། ངས་བཙལ་བ་ཡིན་ན་ད་ཡིན་ན་མིན་ན་བཀའ་གདམས་པ་ལ་ཞལ་བཞེས་པ་དེ་གི་བཀའ་གདམས་པ་གསར་མ་གི་ལ་ཞལ་བཞེས་པ་འདི་གི་རྒྱུ་རྐྱེན་ཅིག་བྱས་བྱས་དེ་འདྲ་མདོ་ཁམས་ཁུལ་ལ་ཡ་ཁྱབ་ཡས་མདོ་སྨད་ཁུལ་ལ་ཁྱབ་ཡས་ཅིག་དེ་ཡིན་ས་རེད། གཉིས་ནི་དབུས་ད་མདོ་སྨད་ཁུལ་ལ་ཡ་ག་ཚོད་ཅིག་ཁྱབ་པ་ཡིན་ན་མང་ཆེ་བ་ཅིག་བསྟན་པ་སྤེལ་མཁན་གྱི་སྐྱེས་ཆེན་ཚོ་མང་ཆེ་དབུས་གཙང་ཁུལ་སུ་སྐྱེད་སྲིང་བྱས་རྒྱུ་རྐྱང་རྐྱང་རེད། དབུས་གཙང་ཁུལ་སུ་ཡ་བསླབ་པ་སློབ་གཉེར་བྱས་བྱས་དེ་ནི་མདོ་སྨད་ལ་མར་ཕེབས་རྒྱུ་དེ་འདྲ་ཅིག་རྐྱང་རྐྱང་ཅིག་རེད་ཤག་གཉིས་པ་དེ་དབུས་གཙང་ཁུལ་དུ་བསྟན་པ་ལ་ཉམས་ཉེས་འཕྲད་པ། ད་འདི་ད་རང་རྒན་བྱམས་པ་བསམ་གཏན་གྱིས་མང་པོ་ཞིག་གསུངས་སོང་། ད་ག་རང་རེད། ག་རེ་ཟེར་ན་དབུས་གཙང་ཁུལ་ལ་ཡ་དགེ་ལུགས་ཀྱི་བསྟན་པ་དེ་ད་གནས་མ་གནས་ཀྱི་ས་མཚམས་ཤིག་སླེབས་པ་རེད་བ། འདི་ག་རེ་ཟེར་དགོས་རེད། ད་རིམ་འདི་ཕག་གྲུའི་གི་སྟོབས་ཤུགས་ཉམས་ཚར། རིན་སྤུངས་ཀྱི་སྟོབས་ཤུགས་སླེབས། དེ་ནི་ལྷག་པར་དུ་སྡེ་པ་གཙང་པ་གི་སྟོབས་ཤུགས་དེ་ཚོ་སླེབས་ཡོང་དུས་ཙམ་པ། འདི་ནི་ད་དགེ་ལུགས་ཀྱི་བསྟན་པ་དེ་དམིགས་པ་མེད་པའི་དབྱིངས་སུ་ག་རེ་ཟེར་དགོས་རེད། ད་རྒྱས་བཏབ་ཡས་ཀྱི་འདི་འདྲ་ཞིག་གི་ད་དུས་སྐབས་ཤིག་སླེབས་ཡོང་དུས་བྱས་ཙང་འདི། མདོ་སྨད་ལ་ཡ་བསྟན་པ་དར་ཡས་ཀྱི་གྲོགས་སུ་འགྲོ་བཞག་ཟེར། ངས་ཟེར་ན་གྲོགས་སུ་འགྲོ་ཆགས་བྱས། དེ་ནི་དཔེ་ཆ་བཞག་ན། རྒྱལ་བ་བསོད་ནམས་རྒྱ་མཚོ་མར་མདོ་སྨད་ལ་ཕེབས་ཡས་དེ་ཡང་ད་ག་རང་གི་ཆེད་དུ་ད་ད་གིན་རྒྱབ་ལྗོངས་མང་པོ་ཞིག་གསུངས་སོང་། ད་འདི་ངས་ཞུ་མ་དགོས་པ་བྱས་བྱས། འདིའི་ཐོག་ནས་ཡ་ཕེབས་ཡས་དེ་གི་མདོ་སྨད་ལ་ཡ་བསྟན་པ་དར་ཡས་ཀྱི་ད་མདོར་བསྡུ་ན་དབུས་གཙང་ལ་ཡ་བསྟན་པ་ལ་དབུས་གཙང་ཁུལ་དུ་གཙོ་བོར་རྟེན་གཞི་བྱས་པའི་དགེ་ལུགས་ཀྱི་བསྟན་པ་ནང་ལོགས་ལ་འགལ་རྐྱེན་དང་སུན་གཙེར། ཐ་ན་དམིགས་པ་མེད་པའི་དབྱིངས་སུ་རྒྱས་བསྡད་པའི་ཆག་སྒོ་རིམ་པ་མང་པོ་ཞིག་འཕྲད་བྱས། འོ་འདི་གི་བརྟེན་བྱས་ད་འདི་ད་རྐྱེན་ངན་གྲོགས་ཤར་ཟེར་བ་རེད། ག་རེ་ཟེར་བ་རེད། དེ་འདྲའི་འདྲ་བོ་བྱས་བྱས་ད་ལབ་ན་འགྲིག་གི་མ་རེད། དེ་འདྲའི་འདྲ་བོ་བྱས་བྱས་མདོ་སྨད་ཁུལ་ལ་ཡ་བསྟན་པ་ད་ཆེན་པོ་ཞིག་དར་ཡས་ཀྱི་འདི་གི་བྱས་ཤག་ད་འདི་རྒྱབ་ལྗོངས་དེ་མདོར་བསྡུས་ཤིག་ད་འོ་ན་མདོ་སྨད་ཁུལ་ལ་ཡ་བསྟན་པ་ག་འདྲ་བྱས་ནས་དར་བ་རེད་ལབ་པ་ཡིན་ན། ད་ངའི་ཞུ་སྟངས་འདི་ལ་ཡ་འདི་རེད། མདོ་སྨད་ཁུལ་ལ་ཡ་བསྟན་པའི་རྨང་ཚུགས་པ། ད་གསུམ་ལ་དབྱེ་གི་ཡོད། མདོ་སྨད་ཁུལ་ལ་བསྟན་པའི་རྨང་ཚུགས་པ། མདོ་སྨད་ཁུལ་ལ་དགེ་ལྡན་པའི་བསྟན་པ་དར་བ། མདོ་སྨད་ཁུལ་ལ་དགེ་ལྡན་པའི་བསྟན་པ་ཆེས་ཆེར་དར་བ། འདི་གསུམ་གྱི་སྒང་ནས་ཞུས་པ་ན། ད་འདི་དང་པོ་དེ་མདོ་སྨད་ཁུལ་ལ་ཡ་བསྟན་པའི་རྨང་དེ་ག་དུས་ཚུགས་ཡོད་རེད་ཟེར་ཞོར་བསྟན་པ་དར་བའི་ཚུལ་དེ་ལ་མདོ་རྨང་དེ་ད་ངས་འདི་ནང་ལོགས་ལ་ཡ་རྒྱུ་མཚན་རིམ་པ་འདྲ་བོ་བརྒྱད་ཅིག་ཞུས་ཏེ་ཤ་ཞེས་རྣམ་པ་ལྷན་རྒྱས་འདི་ལ་ཞུས་པ་ཡིན་པ་ཡིན་ན། དང་པོ་དེ་ཁ་ཤས་ཀྱིས་ཟེར་ན་འདི་ཟེར་གྱི་འདུག་བ། བྱ་ཁྱུང་དགོན་དེ། མདོ་སྨད་བྱ་ཁྱུང་དགོན་ཆོས་རྗེ་རིན་ཆེན་དོན་གྲུབ་ཀྱིས་མཛད་བཞག་རྒྱུ་ག་རེ་ཟེར་ན། ཕྱི་ལོ་1349་ལོ་ལ་ཡ་ཆོས་རྗེ་རིན་ཆེན་དོན་གྲུབ་ཀྱིས་ག་རེ་ཟེར་ཕྱག་བཏབ་རྒྱུ་གི་བྱ་ཁྱུང་དགོན་པ་དེ་ག་རེ་ཟེར་ན་མདོ་སྨད་ཀྱི་ག་རེ་ཟེར་དགོས་རེད། ད་འདི། བསྟན་པའི་ཆུ་མགོ། ཆུ་མགོ་ཟེར་ན་མི་འདུག་བསྟན་པའི་མདོ་སྨད་དགེ་ལྡན་པའི་བསྟན་པའི་ཆུ་མགོ་ཡིན་གསུང་གི་འདུག་བྱང་ཆུབ་དགོན་དེ། བྱ་ཁྱུང་དགོན་དེ། ཡིན་ན་ཡང་ད་ལྟ་འདི་ནང་ལོགས་ལ་ཡ་ཁ་ཤས་ཀྱིས་ག་རེ་གསུངས། ད་འདི་མར་ཅིག་ཀློག་བཞག་གིན། ཀློག་བཞག་པ་ཡིན་ན། ཟློས་སྐྱོན་མེད་པ་བྱས་མང་པོ་བྱུང་ཟེར། གཞན་ཡང་མདོ་སྨད་དུ་དགེ་ལུགས་པའི་བསྟན་པའི་གནས་གཞི་དང་པོ་ནི་ཆོས་རྗེ་དོན་གྲུབ་རིན་ཆེན་གྲུབ་ཀྱིས་རབ་བྱུང་དྲུག་པའི་ས་མོ་གླང་ལོར་ཕྱག་བཏབ་པའི་བྱ་ཁྱུང་དགོན་པའི་བྱ་ཁྱུང་ཐེག་ཆེན་ཡོན་ཏན་དར་རྒྱས་གླིང་ཡིན་ཞིང་། དེ་ནི་དགེ་ལུགས་པའི་བསྟན་པའི་ཆུ་མགོར་ཡང་འདོད་པ་ངག་རྒྱུན་དུ་གྲགས། དེ་མིན་དགོན་སྡེ་དེ་ཉིད་སྔར་བཀའ་གདམས་པའི་དགོན་པ་ཞིག་ཡིན་པ་དང་། དུས་རབས་17་པའི་འགོ་ནས་རིམ་གྱིས་དགེ་ལུགས་པའི་གྲུབ་མཐར་གྱུར་པ་ཡང་བཤད། ཁ་ཤས་ཀྱིས་ཟེར་ན་འདི་དུས་རབས་དགོན་པ་འདི་ག་རེ་ཟེར་ན་སྔ་མ་བཀའ་གདམས་པ་རེད། དུས་རབས་17་པའི་སྐབས་སུ་གཞི་ནས་དགེ་ལུགས་པའི་གྲུབ་མཐའ་ལ་འགྱུར་བ་ཞིག་རེད་མ་གཏོགས་ཅིག་གིས་འདི་སྔོན་ལ་ཡང་དགེ་ལུགས་པའི་བསྟན་པའི་ཆུ་མགོ་ཞིག་མ་རེད་ཞེས་བྱས་ཉེ་ཅིག་འདུག་ར། དེ་ནས་འདི་ངའི་འོག་ལ་ཕུཊ་ནོཊ་བྲིས་ཡོད། རྣམ་པ་ལྷན་རྒྱས་གཟིགས་རོགས་གནང་། དེ་ནས་ཡིན་དེ་ནའང་བྱ་ཁྱུང་དགོན་ཆེན་དེ་དུས་རབས་ངེས་ཅན་ཞིག་ཏུ་དགེ་ལྡན་པའི་ལུགས་སུ་འགྱུར་བར་བརྗོད་པར་མི་སྤོབས་ཀྱང་། དུས་རིམ་པས་དགེ་ལུགས་སུ་གྱུར་བ་ཞིག་ནི་ཡིན་ཏེ། རྗེ་ཙོང་ཁ་པས་རང་གི་བསྟན་པའི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཐམས་ཅད་ཇོ་བོ་བཀའ་གདམས་པའི་ལུགས་སུ་བཞག་ཞེས་ལ། བཀའ་གདམས་གསར་མའི་རིང་ལུགས་སུའང་གྲགས་ཤིང་། དགེ་ལུགས་པ་དང་གངས་ལྗོངས་སུ་གང་སར་ས་ཁྱབ་རྡོ་ཁྱབ་ཏུ་གྱུར་པའི་བཀའ་གདམས་པའི་དགོན་པ་ཁག་བར་གཞུང་གཅིག་པའི་འབྲེལ་བ་གྲུབ་པས། བཀའ་གདམས་པའི་དགོན་པ་མང་པོ་ཞིག་རང་བཞིན་གྱིས་དགེ་ལུགས་པའི་གྲུབ་མཐའ་འཛིན་པའི་ཕྱོགས་སུ་གྱུར་བ་དོན་དངོས་ཡིན། ཕྱོགས་གཞན་ཞིག་ནས་བཤད་ན། ད་ངས་འདི་ང་རང་གི་འདོད་ཚུལ་ཡིན། ངས་ཟེར་ན་ག་རེ། ང་རང་གི་འདོད་ཚུལ་འདི་ག་རེ་ཡིན་ཞུ་བ་ཡིན་པ་ཡིན་ན། རྗེ་ཙོང་ཁ་པ་ཞལ་བཞུགས་པའི་སྐབས་སུ་གང་གི་དངོས་སློབ། ག་རེ་ཟེར་དགོས་རེད། བྱམས་ཆེན་ཆོས་རྗེ་ཡེ་ཤེས་མདོ་ཁམས་སུ་ཡུལ་གྲུ་མང་པོ་ཞིག་ལ་ཡར་མར་ཕེབས་ཡོད་རེད། ག་རེ་དཔེ་ཆ་བཞག་ན་ད་གིན་གསུངས་པ་ནང་བཞིན། དེའི་སྐབས་སུ་རྒྱ་ནག་ཏུ་ལན་གཉིས་ཕེབས་པའི་ལམ་དུ་མདོ་སྨད་དང་སོག་ཡུལ་བཅས་སུ་ཞབས་བཅགས་ཡོད་རེད། ཞབས་བཅགས་པ་སོང་ཙང་བཀའ་ལུང་བཀའ་དབང་མང་པོ་ཞིག་བསྩལ་བ་དང་། ཆོས་ཀྱི་དངོས་སློབ་མང་པོ་ཞིག་བཙུགས་པ་གི་ལོ་རྒྱུས་དེ་ད་ལྟ་དཔེ་ཆ་བཞག་ན་བྲག་དགོན་པ་དཀོན་མཆོག་རབ་རྒྱས་ཀྱི་མདོ་སྨད་ཆོས་འབྱུང་ནང་ལ་གསུངས་བཞག་བྱས་ཙང་དེ་འདྲ་གཅིག་ནི། རྗེ་རིན་པོ་ཆེ་ཞལ་བཞུགས་པའི་དུས་སྐབས་གཅིག་ནི། དེ་འདྲ་གཅིག་ནི་ཡ་ག་རེ་ཟེར་ན་འདི། འདིར་ཅིག་དར་བ་ཡིན་ས་རེད། དང་པོ་དེ་བྱམས་ཆེན་ཆོས་རྗེའི་སྐབས་ནས་ཅིག་དར་བ་ཡིན་ས་རེད་ཟེར་དེ་ཡིན་གྱི་རེད་ད། གཉིས་པ་དེ་དེ་འདྲ་འདི་རེད། དང་པོ་དེ་ཡུམ་ཤིང་བཟའ་ཨ་ཆོས་ཀྱིས་ལྷ་ཁང་བཞེངས་ཟེར་དེ། དེ་འདྲ་འདི་འདུག་ཟེར་ན་དགོངས་དག་དེ་སུ་འཁྲུག་བཞག་ཤིང་བཟའ་ས་བོན་བཏབ་ཡས་འདྲ་བོ་དེ་འདི། རྗེ་རིན་པོ་ཆེ་གིས་དགུང་ལོ་22་ལ་ཕེབས་པའི་སྐབས་སུ་མ་ཡུམ་ལ་ཡ་དབུ་སྐྲ་ཆེ། ག་རེ་ཟེར་ན་མ་ཡུམ་ལ་དབུ་སྐྲ་དཀར་པོའི་ལན་བུ་དང་བཅས་མདོ་སྨད་དུ་ཡང་བྱོན་པའི་ཞུ་ཡིག་ཕུལ་བ་དེ་ལ་རྗེ་རིན་པོ་ཆེ་གིས་རྗེ་རང་གི་སྐུ་ཐང་དང་བཅས་བྱས་མར་ཕུལ་བ་དེ་ལ་མ་ཡུམ་གྱིས་ཕྱིས་སུ་མ་གིར་ལྷ་ཁང་བཞེངས་པ་གི་ལྷ་ཁང་བཞེངས། ལྷ་ཁང་ཐོག་ཆེན་ཞིག་བཞེངས་པ་རེད་བྱས་བྱས་ད་ལྟ་འདི་ང་ཚོ་གི་ལོ་རྒྱུས་ནང་ལ་གསལ་གྱི་ཡོད་རེད། ལྷག་པར་དུ་ག་ད་ཐུའུ་བཀྭན་གྲུབ་མཐའི་ནང་ལོགས་ལ་འདིར་ཅིག་གསུངས་བཞག་ག་རེ་ཟེར། དེའི་སྐབས་སུ་གྲོང་དང་འདྲེས་མ་གི་དགེ་འདུན་གྱི་སྡེ་ཅུང་ཟད་ཅིག་ཆགས་ཡོད་རེད་བྱས་བྱས་ཐུའུ་བཀྭན་གྲུབ་མཐའ་ལ། བྱས་ཙང་འདི་མདོ་སྨད་ལ་ཡ་ད། སྐུ་འབུམ་དེ་མདོ་སྨད་ལ་ཡ་གནས་གཞི་ཐོག་མའམ་ཡང་ན་དགེ་ལུགས་པ་ཐོག་མ་དར་བ་གི་དུས་ཚོད་རེད་བྱས་ན་ག་འདྲ་བྱུང་ན་དྲན་གཅིག་ཡིན། གཉིས་ནི་དེ་འདྲ་ལོ་རྒྱུས་ཁ་ཤས་ནང་ལོགས་ལ་ཡ། མདོར་བསྡུ་ན་དབུས་གཙང་ཁུལ་ལ་ཡ་མདོ་སྨད་ཀྱི་ག་རེ་ཟེར་དགེ་ལྡན་པའི་བསྟན་པ་མ་དར་གོང་ནས་ག་ལབ་དགོས་རེད་ད། མདོ་སྨད་ལ་ཡ་དགེ་ལྡན་པའི་ད། གནས་གཞི་བྱུང་ཡོད་བཟོ་འདྲ་ཅིག་བཤད་ཉེན་འདུག་ག་རེ་ཟེར་ན། དབུས་གཙང་ཁུལ་ལ་ཡ་ དེ་འདྲ་འདི་དགའ་ལྡན་དགོན་པ་ཕྱག་མ་བཏབ་གོང་ལ་ཡ། ཕྱག་མ་བཏབ་གོང་གི་ལོ་དཔེ་ཆ་བཞག་ན་འདི་འདྲ་ཞིག་རེད་ཤག་ལོ་7་གྱི་ཡར་སྔོན་ལ་ཡ། དགའ་ལྡན་དགོན་པ་ཕྱག་མ་བཏབ་ཀྱི་ལོ་7་གྱི་ཡར་སྔོན་ལ་རྗེའི་སློབ་མ་ཀ་ཤི་བ་ཤེས་རབ་རྒྱལ་མཚན། དེ་འདྲ་འདི་ནང་ལ་ཡོད་ཀྱོག་གི། ཀ་ཤི་བ། དེ་འདྲ་འདི། ཀ་ཤི་བ་སློབ་མ་རྗེའི་སློབ་མ་ཀ་ཤི་བ་ཤེས་རབ་རྒྱལ་མཚན་གསུང་མཁན་འདི་གིས་ག་རེ་ཟེར་ན་མ་གིར་ཡ་ས་སྐྱ། མདོ་སྨད་ཙོང་ཁའི་ཡུལ་དུ་ཕེབས་ནས་སྡེ་དགེ་ས་སྐྱ་པར་གཏོགས་པའི་བིས་མདོ་དགོན་པ་གྲུབ་མཐའ་བསྒྱུར་བ་རེད་བྱས་བྱས་དེ་འདྲ་ཞིག་འདུག་ད་ད་བསྒྱུར་མ་བསྒྱུར་གྱི་བིས་མདོ་དགོན་པ་ལ་སྔོན་ས་སྐྱའི་དགོན་པ་ས་སྐྱ་གི་དགོན་པ་ཞུ་བ་བྱས་དེ་དགེ་ལུགས་པའི་དགོན་པ་ལ་ཡ། དགེ་ལུགས་དགོན་པ་ད་དེ་སྐབས་སུ་དགེ་ལུགས་པའི་ད་ཐ་སྙད་ཁོ་རང་ཆགས་མི་འདུག་སྤྱིར་བཏང་བྱས་ན་དགའ་ལྡན་དགོན་པ་ཕྱག་བཏབ་རྒྱུ་རེད་བ། དེ་འདྲ་སོང་ཙང་དེ་གང་བྱས་ད་དེ་འདྲས་ཀྱི་གྲུབ་མཐའ་བསྒྱུར་བ་རེད་ཟེར་དེ་འདྲ་ཞིག་འདུག་ད་འདི་ག་འདྲ་ཞིག་བཏབ་བྱས་འདི་ལ་ཡ་བཀྲ་ཤིས་ཆོས་གླིང་ཟེར་བྱས་མིང་བཏགས་པ་རེད་ཟེར་འདི་འདྲ་ཞིག་ལོ་རྒྱུས་ཅིག་ཤོད་ཀྱི་འདུག་དེ་ནས་མདོ་སྨད་ཁུལ་དུ་ཡང་ད་དེ་འདྲ་དུས་ཚོད་མེད་པ་སོང་ཙང་འདི་རྩོམ་ནང་ལོགས་ལ་རིམ་པ་བྱས་ནས་ཞུ་ཡས་ཡིན། ད་འདི་བྱ་ཁྱུང་དགོན་པ་དེ་ཆུ་བོར་ཏིག་ཅིག་སྡོད་པ་བྱས། དེ་ནས་བྱམས་ཆེན་ཆོས་རྗེ་ཁུལ་དུ་ཕེབས་པ་ཅིག་བྱས། དེ་ཚ་ཁོ་བ་ངག་དབང་གྲགས་པ་གིས་སྡེ་བཙུགས་བྱས་མདོ་སྨད་ཁུལ་དུ་བཏབ་པ་རེད་ཟེར་བྱས། དེ་ཆོས་རྗེ་བཀྲ་ཤིས་དཔལ་ལྡན་གྱིས་ཡང་ཆོས་སྡེ་བཏབ་བྱས། དེ་འདྲ་འདི་ངའི་རྩོམ་ཤོག་ནང་ལ་ཆ་ཚང་བྲིས་བཞག་ཡོད། འདི་གི་སྐབས་སུ་མདོ་སྨད་ལ་ཡང་བསྟན་པ་ཚུགས་པ་རེད་ཟེར་ཅིག་བྱས། ཟི་ན་བླ་མ་ཆོས་ཀྱི་རྒྱལ་མཚན་གྱིས་དེ་འདྲ་གྲུབ་མཐའ་མདོ་སྨད་ལ་ཡང་འཆར་གཞི་བཏབ་བྱས་གྲུབ་པ་རེད་ཟེར་གྱི་ད་མདོར་ན་དེ་འདྲ་ཅིག་དར་ཚུལ་འདི་ཡིན། འདི་དང་པོ་རྨང་བཙུགས་པ་དེ་རེད་བ། ད་གཉིས་པ་དེ་མདོ་སྨད་ལ་ཡང་བསྟན་པ་དར་བ་དེ་ག་དུས་དར་རེད་ཟེར་དུས་ཙམ་པ་ད་འདི་ནི། འདིའི་སྐབས་སུ་ཡིན། ག་རེ་ཟེར་ན་དེ་འདྲ། ད་ཕྱིས་སུ་ལོ་200་ཙམ་མར་འགྲོ་ཚར་བའི་ཕྱིས་སུ་དེ་ནས་དེ་འདྲ། རྒྱལ་བ་སྐུ་ཕྲེང་གསུམ་པ་མདོ་སྨད་དུ་ཞབས་བཅགས་པ་དེ། རྒྱལ་བ་སྐུ་ཕྲེང་གསུམ་པ་མདོ་སྨད་དུ་ཞབས་བཅགས་བྱས། དེ་འདྲ་ད་རང་གསུངས་པ་ནང་བཞིན་ཆབ་ཆ་ལ་ཡ་ཐེག་ཆེན་དགོན་པ་དེ་ཕྱག་བཏབ། དེ་ནས་སོག་པོ་ཨལ་ཐན་ཁང་དང་མཇལ་འཕྲད་བྱས་པ་དེ་ནས་གཞི་ནས་བར་དུ་ད་མདོ་སྨད་ཕྱོགས་སུ་ཡ་རྗེའི་བསྟན་པ་དེ་དར་ཡས་ཀྱི་འགོ་ཚུགས་བཞག་ཟེར་བ། སྔོན་ལ་ཡ་ས་བོན་ཙམ་ཞིག་བཏབ། དེ་སྐབས་སུ་དར་བ་ལ་ཡ་དེ་རྒྱུ་མཚན་ག་རེ་བྱས་ནས་ལབ་ཀྱི་ཡོད་ཞུས་པ་ཡིན་པ་ཡིན་ན། དགོན་ལུང་དགོན་པ། མདོ་སྨད་ཀྱི་དགོན་ལུང་དགོན་པ་ལ་ཡ་དེ་ལ་ཡ་དེ་འདྲའི་ཁ་ཤས་ཟེར་ན་དེ་ལ་ཟེར་ཚུལ་མི་འདྲ་བ་ཁ་ཤས་ཤིག་འདུག་དེ་འདྲ་འདི་ནང་ལ་བྲིས་བཞག་ཡོད། ཕྱག་བཏབ་སྟངས་དེ་ལ་ཡ་མདོ་སྨད་ལ་ཡ་བཤད་གྲྭ་དར་བྱས། ད་མདོར་ན་མཚན་ཉིད་ཀྱི་བསླབ་པ་སློབ་གཉེར་རིམ་པ་བྱས་ཏེ་ཡོངས་རྫོགས་པ་ཞིག་དེའི་སྐབས་སུ་འགོ་བཙུགས་བྱས། མཚན་ཉིད་ཀྱི་གྲྭ་ཚང་ཡོངས་རྫོགས་པ་གི་ག་རེ་ཟེར་ན་ཕྱི་མོ་དེ་དགོན་ལུང་དགོན་པ་དེ་རེད་ཟེར་བྱས། མདོར་ན་དར་བ་དེ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ར། དེ་ནས་ད་དེའི་སྐབས་སུ་སྟོང་འཁོར་ཡོན་ཏན་རྒྱ་མཚོ་དང་སྟོང་འཁོར་རྒྱལ་བ་རྒྱ་མཚོ་དེ་ཚོ་གིས་མདོ་སྨད་ཁུལ་སུ་ཡ་ད་རྗེ་དེ་འདྲ་འདི་སྐུ་ཕྲེང་གསུམ་པ་བཞུགས་པའི་སྐབས་སུ་ཡ་ཅིག་དར་ཤག་དེ་ནས་གསོལ་ཁང་ཆོས་རྗེ་བློ་བཟང་རྒྱ་མཚོ། འོ་ད་འདི་གསོལ་ཁང་ཆོས་རྗེ་བློ་བཟང་རྒྱ་མཚོ་ཞུ་མཁན་དེ། སངས་རྒྱས་རྒྱ་མཚོ་ཞུ་མཁན་དེ་འདི་རེད་ཤག་སངས་རྒྱས་རྒྱ་མཚོ་ཞུ་མཁན་དེ་ད་ལྟ་དབུས་འཕན་པོ་ཁུལ་སུ་འཁྲུངས་བྱས་མར་མདོ་སྨད་ལ་ཕེབས་རྒྱུ་ཅིག་རེད་ཤག་ཁོང་གིས་ད་ལྟ་ད་མདོ་སྨད་ཁུལ་སུ་དཔེ་བྱས་ན་འདི་མདོ་སྨད་ཆོས་འབྱུང་ནང་ལོགས་ག་འདྲ་གསུངས་ཟེར་ན། བྱང་སྐུ་འབུམ་ནས་ཟུང་ཆུའི་བར་དང་། སྟོད་ཨ་རིག་ནས་སྨད་ཤིང་ཀུན་གྱི་བར་འཕྲིན་ལས་ཀྱིས་ཁྱབ་པའི་སྐུ་འབུམ་ཆོས་རྗེ་ཤེས་རབ་པ་སངས་ཅེས་ཀྱང་གྲགས་ཀྱི་རེད་ཟེར་བྱས། གསོལ་ཁང་གི་ཆོས་རྗེ། མདོར་བསྡུ་ན་ཁོང་གིས་དར་ཁྱབ་ཞེ་པོ་ཅིག་མཛད་ཤག་དུས་སྐབས་དེ་ལ། ད་དུས་ཚོད་མེད་པར་མགྱོགས་པོ་མགྱོགས་པོ་མར་འགྲོ་གི་ཡིན། དེ་ནས་འདི་ད་མདོར་ན་བསྟན་པ་ཆེས་ཆེར་དར་བའི་དུས་སྐབས་དེ་ག་དུས་རེད་འདུག་ཟེར་ན། རྒྱལ་དབང་ལྔ་པ་ཆེན་པོ་མདོ་སྨད་དུ་ཞབས་སོར་འཁོད་བྱས་དུས་སྐབས་དེ་ལ་ཡ་འདི་གཅིག་བྱས་རོགས། དེ་ནས་འདི་སྐབས་སུ་སློབ་གཉེར་ཡར་རྒྱས་བཏང་ཡས་བྱས། འདུལ་ཁྲིམས་དག་ཐེར་མཛད་བྱས། ཆོས་སྡེ་མང་པོ་ཅིག་ལ་ཡ་ཆོས་གཞིས་འབྱོར་ཕྱག་མང་པོ་ཞིག་བསྩལ་བྱས། ད་ཆོས་གཞིས་དར་རྒྱས་དར་ཤག་དེ་ནས་གུ་ཤྲི་ཧན་གྱི་བུ་རྒྱུད་ཀྱི་མདོ་སྨད་ལ་ཡ་བསྟན་པ་ལ་ཞབས་ཏོག་ཞུས་པ་དེ་བྱས། དེ་ནས་ད་མདོར་ན་དུས་སྐབས་འདི་ལ་ཡ་མདོ་སྨད་ཀྱི་འཇང་ཆོས་རྗེ་འཇང་ཞབས་པ་ལ་མོ་སྤྲུལ་སྐུ། འཇང་སྐུ་ཕྲེང་བླ་དཔོན་རིམ་བརྒྱུད་ཀྱི་བསྟན་པའི་ཁུར་བླངས་བྱས་མདོ་སྨད་ལ་ཡ་བསྟན་པ་དར་ཤག་ནི་མདོ་སྨད་ནས་དབུས་གཙང་ཁུལ་ནས་ཡ་ག་རེ་ཟེར་ར་སློབ་གཉེར་གྱི་སྒྲུབ་ལམ་ཡང་། ད་པར་བསྟན་དེ་གཅིག་ར། པར་དེ་བསྟན་དེ་བྱས་པ། འོ། ད་འདི་སྙིང་རྗེ་པོ་འདྲ་ཞིག་ཞུ་ཡས་ཡོད། ད་ཡིན་ན་ངས་འདི་ཞུ་སྟངས་མ་ཤེས་པ་བྱས་བྱུང་མ་སོང་ད། ད་མདོ་སྨད་ཁུལ་དུ་དབུས་གཙང་ལ་ཡ་སློབ་གཉེར་བའི་སྒྲུབ་ལམ་ཡངས་པོར་ཕྱེ་བཞག་དེའི་སྐབས་སུ། དེ་སྔོན་ལ་ཡང་འདི་ཡོད་རེད། ད་དཔེ་བྱས་ན་རྒན་བེ་རི་གིས་མཁྱེན་གྱི་རེད། བེ་རི་རྒྱལ་པོ་དང་དེ་ཚོ་བར་ལ་བཞུགས་ཡོད་རེད། དེ་སོང་ཙང་ཡ་ཡང་སློབ་གཉེར་དེ་ཚོ་ཡོང་མ་ཐུབ་པ་བྱས་བྱས་རྙོག་དྲ་མང་པོ་ཡོད་རེད། འདི་བར་དེ་ལ་ཡ། སོང་ཙང་ད་དགའ་ལྡན་ཕོ་བྲང་གི་འདི་སྲིད་དབང་དེ་བཙུགས་ཚར་བའི་རྗེས་ལ་མདོ་སྨད་དང་འདི་བར་གྱི་སློབ་གཉེར་གྱི་ལམ་ཁ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཞིག་ཆེ་བ་སོང་ཙང་དེ་ནི་སློབ་གཉེར་བ་མང་པོ་ཞིག་ཡར་ཡོང་ཐུབ་བྱས་དེ་འདྲ་གི་སྒྲུབ་ལམ་ཕྱེ་བཞག་འོ་དེ་འདྲ་བྱས། ད་དེ་ནི་ད་དེ་མདོ་སྨད་ཀྱི་དེ་འདི་ཡིན། ད་གདན་ས་ཆེན་པོ་གསུམ་ཅིག་ངོ་སྤྲོད་བྱས་ན་འདི། འཇང་ཞབས་པ་དང་བླ་བྲང་བཀྲ་ཤིས་འཁྱིལ་དེ་བྱས་རོ། ད་འདི་ངོ་སྤྲོད་འདི་བྱས། འདི་ནི་འདི་ད་འདི་ཕྱི་མ་ཀློག་ན། འདི་ནང་ལོགས་ལ་ཡ། ཆེས་ཆེར་དར་ཟེར་རྒྱུ་མཚན་ག་རེ་ཟེར་ན་མདོ་སྨད་ལ་ཡ། དགོན་པ་ག་ཚོད་མང་པོ་ཅིག་ད་སྐད་གྲགས་ཆེན་པོ་ག་ཚོད་མང་པོ་ཅིག་བྱུང་བ་ཡིན་པ་ན་ཆ་ཚང་ཕྱི་ལོ་1604་ནས་མར། བྱུང་རྒྱུ་རྐྱང་རྐྱང་རེད་ཤག་གཞི་ནས་མར་དཔེ་བྱས་ན་སློབ་གཉེར་གྱི་རིམ་པ་ཡོང་རྒྱུ་ཆ་ཚང་རྗེ། རྒྱལ་བ་བསོད་ནམས་དང་རྒྱ་མཚོ་ཕེབས་པ་དང་དགའ་ལྡན་ཕོ་བྲང་གི་དུས་སྐབས་འདི་ནས་བཟུང་དཔེ་ཆ་བཞག་ན། 1604་ལ་ཡ་འདི། དགོན་ལུང་བྱས་ད་འདི་ན་རྣམ་པ་ལྷན་རྒྱས་ཀྱི་འདི་འདྲ་ཕྱིར་ད་མདོར་ན། དུས་རབས་འདི་ནས་མར་དར་རྒྱུ་རྐྱང་རྐྱང་རེད། དེ་འདྲ་མདོར་བསྡུ་ན་ད་འདི་འདྲ་བོ་ཅིག་ཡིན་པ་ན་ད་མང་པོ་ཞུ་དགོས་མི་འདུག་བླ་བྲང་བཀྲ་ཤིས་འཁྱིལ་འདྲ་བོ་ཅིག་ཡིན་པ་ཡིན་ན་དགོན་ལག་ཁོ་རང་ག་ཚོད་འདུག་ཟེར་བ་ཡིན་ན། བརྒྱ་དང་ག་ཚོད་འདུག་དགོན་ལག་ཁོ་རང་གཅིག་པུ་ལ་བརྒྱ་དང་འདི་འདྲ་མང་པོ་ཞིག་འདུག་ད་འདི་ནི་འདི་སྐུ་འབུམ་བྱམས་པ་གླིང་འདི་བྱས་རོགས། ད་འདི་ན་དགོན་ལུང་དགོན་པ་བྱས་བྱས་འདི་མདོ་སྨད་ཀྱི་བསྟན་པའི་གི་འདི་ག་རེ་ཟེར་དགོས་རེད། འདི་བསྟན་པའི་ག་རེ་ཟེར་དགོས་རེད། ད་བཤད་སྒྲུབ་ཀྱི་བསྟན་པ་དར་ས་གི་ད་ཕྱི་མོ་འདྲ་བོ་དེ། མདོ་སྨད་ལ་ཡ་མཚན་ཉིད་དང་རྒྱུད་པ་གྲྭ་ཚང་དང་དེ་ཚོ་ཡོངས་སུ་དར་ས་ཁོ་ཕྱི་མོ་འདྲ་བོ་དེ་རེད། ད་འདི་ནང་ལོགས་ཐོན་པ་ཡིན་ན་དགོན་ལུང་དགོན་པ་ནང་ལོགས་ནས་ལྕང་སྐྱ་ཐུའུ་བཀྭན་སྐུ་ཕྲེང་རིམ་བྱོན། ལྕང་སྐྱ་རོལ་པའི་རྡོ་རྗེ་ལ་སོགས་པ། སུམ་པ་ཆོས་འབྱུང་ལ་སོགས་པ། ད་མདོར་བསྡུ་ན་མཁས་པ་མང་པོ་ཞེ་པོ་ཅིག་ད་དགོན་ལུང་དགོན་པ་ནས་ཕེབས་ཡོད་རེད། འདི་བྱང་ཆུབ་དར་རྒྱས་གླིང་བྱས་ད་འདི་འདྲ་ཅིག་གཅིག་ཐུབ་བསྟན་ཡུན་རིང་གནས་པ་དང་། སྒོས་ཞྭ་སེར་ཅོད་པན་འཆང་བ་དང་། དཔལ་རྙིང་མ་རི་བོ་དགེ་ལྡན་པ། ཕྱོགས་ཀུན་ཏུ་དར་ཞིང་རྒྱས་གྱུར་ཅིག་ཟེར་ཅིག་དང་། དེ་ནས་དེ་རིང་ཟམ་གདོང་རིན་པོ་ཆེ་གི་དེ་འདི་འཁྲུངས་སྐར་དངོས་གཞི་དེ་སོང་བ་སོང་ཙང་ངས་འདི་ཚིགས་བཅད་ཅིག་བྲིས་བཞག་ཡོད། འདི་རྣམ་པ་ལྷན་རྒྱས་གཟིགས་རོགས་གནང་ཞེས་ཞུ་ཡིན། ཐུགས་རྗེ་ཆེ། ཨོ་ལགས་སོ། དེ་ནས། ཨོ་ད་དེ་རིང་གསུང་བཤད་གནང་མཁན་གྱི་ཨ་ནི་མདོ་སྨད་ལ་ལྷོ་རྒྱུད་དང་བྱང་རྒྱུད་རྨ་ཆུ་གིས་བཅད་པའི་གི་དེ་ནས་དེ་འདྲའི་ས་བཅད་དེ་འདྲས་ཀྱང་ཨ་ནི་ས་བཀྲ་དང་འབྲེལ་བའི་ཐོག་ནས་མདོ་སྨད་ཁུལ་ལ་ཨ་ནི་རི་བོ་དགེ་ལུགས་པའི་དགོན་པ་ག་འདྲས་ག་འདྲས་ཡོད་པ། སློབ་གཉེར་གྱི་ཐོག་ནས་ག་འདྲས་བྱས་ནས་དར་བ། དར་དགོས་པའི་རྒྱུ་རྐྱེན་དེ་འདྲས་གསུངས་གནང་སོང་། དཔེ་མི་སྲིད་པའི་དོན་བསྡུས་པོ། ཚིག་གསལ་པོ། དཔེ་མི་སྲིད་པའི། ཨོ་དེ་ཡིན་དུས་དཔེ་ཡིད་དབང་འཕྲོག་པ་རེད་ཤག་ཨོ་དེ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཨ་ནི་བཀའ་འདྲི་གནང་ཡ་དབུ་བཙུགས་གནང་རོགས་བྱ་ཅེས་ཞུ་རྒྱུ་དེ་ཡིན། སྔོན་གྱི་ཐུགས་དམ་སྔོན་གྱི་ཐུགས་བསྐྱེད་ཟམ་མ་ཆད་པ་ཡིས། གདོང་དམར་ཆོས་སྲིད་སྐྱོང་བའི་བློ་བཟང་པོས། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ཡི། མདུན་ན་མདུན་དུ་སྐུ་ཚེ་ཞབས་བརྟན་ཤོག།